ཨོ་ཚང་མ་ལོ་ལ་དུས་གསུམ་བདེ་ལེགས། ཨ་ནི་དེ་རིང་གི་ངེད་ཀྱི་བརྙན་ཐུང་འདི་གསན་གཟིགས་གནང་ག་སླེབས་པ་ལ་ཚང་མ་ལོ་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་རིང་ང་རང་ག་པ་ལ་སླེབས་ཡོད་ལབ་ན། ཨ་ནི་སྒྲོལ་མ་གླིང་ཨ་ནེ་དགོན་པ་ལ་སླེབས་ཡོད། སྒྲོལ་མ་གླིང་ཨ་ནེ་དགོན་པ་འདི་ཧ་ད་ནོར་བུ་གླིང་ཁ་ལ་ཆགས་བསྡད་ཤག་ཨ་ནི་རྒྱ་གར་གྱི་སྐད་ལ་ཁོང་རང་ཚོས་ཀྱི་འདི་ས་ཆ་འདི་ལ་ནི་སིད་བ་རི་རུ་ལབ་ཀྱི་འདུག་ཨ་ནི་འདི་ནས་ཨ་ནི་ནང་ལོགས་ལ་ནོར་བུ་གླིང་ཁ་ད་ག་ལབ་དགོས་རེད། ཨ་ནེ་དགོན་པ་ནང་ལོགས་ལ་སྒྲོལ་མ་གླིང་གི་ཨ་ནེ་དགོན་པ་ནང་ལོགས་དང་ཨ་ནི་དེ་ཚོ་ག་འདྲས་ག་འདྲས་ཁོར་ཡུག་ག་འདྲས་ཡོད་མེད། ཨ་ནི་ཨ་ནེ་དེ་ཚོ་ག་འདྲས་བསྡད་ཡོད་མེད། ཨ་ནི་ཆ་ཚང་ཞིག་ངེད་ཀྱིས་འདི་ནས་མར་བསྟན་གྱི་བསྟན་གྱི་བྱེད་གོ་ཨ་ནི་ཚང་མ་ལོ་མུ་མཐུད་ནས་ཨ་ནི་སྤྲོ་བོ་བྱས་ནས་གཟིགས་རོགས་གནང་། ལགས་སོ། ཨ་ནི་སྤྱིར་བཏང་ནས་ཧ་ད་ཨ་ནེ་དགོན་པ་གི་ས་བཀྲ་དེ་ལ་ཅིག་བཀོད་ནས་བཞག་འདུག་ཨ་ནི་འདི་ནས་ཨ་ནི་ད་ལྟ་ང་ཚོ་འདི་ལ་ཡོད་ར་ཡོད་ས། ཨ་ནི་འདི་ནས་ཨ་ནི་ནམ་པ་དང་པོ་དེ་འདྲ་བོ་བྱས་ན་ཨ་ནི་ཁོ་རང་ཚོའི་གི་ཡིག་ཚང་འདི་ཆགས་བསྡད་ཤག་ཨ་ནི་འདི་ནས་འདུ་ཁང་གཙོ་བོ་གཙོ་བོ་དེ་ནམ་པ་བཞི་པ་དེ་ལ་འདུག་ད། ཨ་ནི་འདི་ནས་ཨ་ནི་འདི་ལྔ་པ་འདི་ཁོང་ཚོའི་གི་མཆོད་མེ་ཁང་འདྲ་བོ་ཅིག་རེད་ཤག་ཨ་ནི་འདི་ནས་དྲུག་པ་འདི་ཁོ་རང་ཚོའི་གི་ཡིག་ཚང་ཧ་ད་ང་ཚོའི་གི་ག་ལབ་དགོས་རེད། ཞབས་བརྟན་ཁང་། ཞབས་བརྟན་གྱི་པེ་ཤ་ཕུལ་ཡས་དང་འདི་འདྲས་ཀྱི་ཡིག་ཚང་འདི་ཆགས་བསྡད་ཤག་ཨ་ནི་འདི་ནས་འདི་ཨང་གྲངས་བདུན་པ་འདི་ག་རེ་འདུག་ལབ་ན་ཧ་ད་ཨ་ནི་འཇམ་པའི་དབྱངས་ཁ་ཅིག་ཨ་ནི་ཁོ་རང་ཚོའི་གི་ཆོས་ར་འདྲ་བོ་ཅིག་བཟོས་ཤག་ཨ་ནི་འོ་འདི་ལ་ཁོ་རང་ཚོའི་གི་རྟགས་གསལ་བཏང་ཡས་དང་འདི་ཚང་མ་གནང་གི་འདུག་ཨ་ནི་ལགས་འདི་ཚོ། ཨ་ནི་འདི་ནས་ཨ་ནི་ཨོ་ཨེ་འདྲ་འདྲ་བོ་ཅིག་རེད་ཤག་འདི་གླིང་སྐོར་འདི་གང་ཚ་ནི་མི་འགྲོ་ཆོག་གི་འདུག་ར། ཧ་ད་སེར་པོ་སེར་པོ་སེར་པོ་བྲིས་རྒྱུ་འདི་ཚོ་མི་འགྲོ་ཆོག་གི་འདུག་ཨ་ནི་གཞན་པ་དམར་པོ་བྲིས་རྒྱུ་འདི་ཚོ་ལ་ནི་ང་རང་ཚོ་འགྲོ་ཆོག་གི་མི་འདུག་ཨ་ནི་འདི་མང་ཆེ་འགྲོ་ཁོ་རང་ཚོའི་གི་ཨ་ནི་ཨ་ནེ་ལགས་ཚོ་གི་ཤག་དང་འདི་ཚོ་ཆགས་ཀྱི་འདུག་ཨ་ནི་འདི་ལ་ཨང་གྲངས་དགུ་པ་ཅིག་འདུག་འོ་འདི་ལ་ཁོ་རང་ཚོའི་གི་ཟ་ཁང་འདུག་ཨ་ནི་ཟ་ཁང་འདི་ལ་ག་འདྲས་འགྲོ་སྟངས་ག་འདྲས་རེད་ཤག་ལབ་ན་ཁོ་རང་ཚོ་ཨ་ནེ་ལགས་ཁོང་ཚོ་ནི་ག་ལབ་དགོས་རེད་ད། རིན་མེད་རིན་མེད་རིན་མེད་བྱས་ནས་ནི་ཁོ་རང་ཚོའི་གི་ཁ་ལག་བཟོས་ནས་སྤྲད་དང་ཨེ་འདྲས་ཁོ་རང་ཚོའི་གི་འདི་ལུགས་སྲོལ་ཅིག་འདུག་ཨ་ནི་འདི་ལ་ཁྱེད་རང་ཚོ་མི་མང་ཚོ་སུ་ཕེབས་ནས་འགྲིག་ཤག་འདི་ལ་ཁ་ལག་ཟ་ག་ཨ་ནི་འདི་ནས་ཨ་ནི་གཞན་པ་ཅིག་ཁོ་རང་ཚོའི་གི་འདི་འདུག་ཧ་ད་ཚུར་ཕྱོགས་སྔོན་ཕྱོགས་ལ་འདི་འདུག་ཁ་ར། མགྲོན་ཁང་ལབ་ར། མགྲོན་ཁང་འདུག་ཨ་ནི་འདི་ལ་ནི་ཉི་མ་ཉི་མ་ནི་པེ་ཤ་སྤྲད་ནས་ནི་དེ་ནས་བསྡད་ས་འདུག་ལབ་ནས་མཐུན་རྐྱེན་འདུག་ལབ་ནས་ཞུ་ཡས་ཡིན། འདི་ནས་ཡར་འགྲོ་ས་ལམ་ཁ་འདི་ནི་འདི་ནས་ཡར་གླིང་སྐོར་འདི་ནི་ལམ་ཁ་རེད་ཤག་ཨ་ནི་གླིང་སྐོར་འདི་གང་ཚ་ཞིག་ལམ་ཁ་ཧ་ད་ས་བཀྲ་ལ་བསྟན་པ་ནང་བཞིན་གྱི་འདི་ནས་ཧ་ད་ང་ཚོ་བསྡད་ཡོད་ར། འདི་ནས་འདི་བྱས་ནས་གླིང་སྐོར་གང་ཚ་ཞིག་འགྲོ་ཡས་འདུག་འགྲོ་ས་འདུག་ཨོ་ཨེ་འདྲ་རེད་ཤག་ཨ་ནི་འདི་ཁོ་རང་ཚོ་གི་ཨ་ནི་ཚོང་ཁང་རེད་ཤག་ཨ་ནི་འདི་ལ་ཟ་ཡ་བཏུང་ཡ་དེ་ཚོ་ཨ་ནི་ཙག་ག་ཙིག་གི་ཆ་ཚང་ཅིག་རག་གི་འདུག་ཨོ་ད་འདི་ག་རེ་ཡིན་པ་འདྲ། ཨོ་ག་རེ་ཡིན་པ། ཨོ་འདི་གེ་སར་རེད། ངས་ཀྱི་ད་ཞིབ་ཚགས་པོ་ད་བསྟན་ཐུབ་ས་མ་རེད། གང་ཡིན་ལབ་ན་འདི་ནས་པར་རྒྱག་ག་རེ་བྱེད་ནས་སྔོན་ནས་ཆོག་མཆན་ཞུ་དགོས་འདུག་ཨ་ནི་དགོན་པ། ཨ་ནི་དེ་རིང་ཆོག་མཆན་ཞུ་ཡ་ལ་གཟའ་ཉི་མ་འཁེལ་བསྡད་འདུག་ཡིག་ཚང་ཚང་མ་སྒོ་བརྒྱབ་བསྡད་རེད། ཨ་ནི་ཆོག་མཆན་ཞུ་ས་མི་འདུག་ཨ་ནི་འདི་ནས་འོ་འདི་གི་ཚང་མ་ལོག་ལ་ངས་ཁྱུག་ཁྱུག་མ་ཤེས་ནི་ཟབ་ཞིང་རྒྱས་པ་འདི་སྟོན་ཐུབ་ས་མ་རེད། དགོངས་པ་མ་ཚོམ། ཧེ་ལེ་སིན་ཟེར་རོགས་གནང་ད། ཨ་ནི་འདི་ནས་ཨ་ནི་འདི་ལ་འཕྲིན་བཅོལ་ཁང་འདུག་ཨ་དེ་རྒྱབ་དེ་ལ། ཁྱེད་རང་ཚོ་དྲུག་དང་ཕྱེད་ཀ་ལ་ནི་འཕྲིན་བཅོལ་བཏང་ཡ་འགོ་བཙུགས་འདུག་ཨ་ནི་ཁྱེད་རང་ཚོ་འདི་ལས་དངོས་ལ་ནི་ཕྱི་ལོགས་ལ་ནི་འདི་ཚོ་དངུལ་བླུག་ས་དང་འདི་ཚོ་བཞག་འདུག་ཁོ་རང་ཚོ་གི། ཁྱེད་རང་ཚོ་འཕྲིན་བཅོལ་བཏང་མཁན་ཡིན་ན་དུས་ཚོད་འགྲོ་ཅི་རེད་ཤག་འདི་བ་དེ་ལ། བ་དེ་ལ་ནི་འདུ་ཁང་གཙོ་བོ་གཙོ་བོ་དེ་ཁོ་རང་ཚོ་ཧ་ཅི་ཆགས་ཡི་འདུག་འདི་ནི་ཡར་འགྲོ་ན་ཁོ་རང་ཚོའི་གི་ཆུ་དེ་ཚོ་བསགས་ས་དང་དེ་ཚོ་ལས་འདུག་ནི་འདི་ཚུར་ཕྱོགས་སྔོན་ཕྱོགས་འདི་ཚང་མ་ཁོ་རང་ཚོའི་གི་དཔེ་མཛོད་ཁང་རེད་ཤག་ནི་འདི་ནས་དེ་ལ་ཡར་འགྲོ་ན། འདི་ནང་ལོགས་ལ་ཉ་ཚོད་ལྟ་བཏང་རྒྱུ་འདྲ་འདུག་ནི་ཁོ་རང་ཚོའི་གི་ཆུ་བསག་ས་འདྲ་བོ་ཞིག་རེད་ཤག་ཚོ་ཚོ། འདི་ད་གི་འདུག་མཆོད་མེ་ཁང་འདུག་འོ་འདི་དེ་ལ་འདུག་མཆོད་མེ་ཕུལ་མཁན་ཡོད་ན། ཡུལ་ལྗོངས་ཧང་སང་སྐྱིད་པོ་ཡོད་རེད། འདི་ནས་གླིང་སྐོར་འགྲོ་ས་ལམ་ཁ་འདི་རེད། གླིང་སྐོར་ཞེ་དྲག་ཆེན་པོ་ཡོད་མ་རེད། ཨ་ནི་མགྱོགས་པོ་མགྱོགས་པོ་འགྲོ་མཁན་ཡིན་ན་སྐར་མ་10་15་ཅིག་ནང་ལ་གླིང་སྐོར་ཅིག་འཁོར་འགྲོ་གི་རེད། དེ་ལ་ད་འགོར་གྱི་མ་རེད། འདི་ནས་ཡར་ག་ལེ་ག་ལེ་ཡར་ལ་འགྲོ་ན་ཁོ་རང་ཚོའི་གི་སྒྲོལ་མ་གླིང་གི་ཡིག་ཚང་འདི་ཆགས་ཀྱི་འདུག་ཡིག་ཚང་ལ་སླེབས་འདུག་དེ། མེ་ཏོག་སྙིང་རྗེ་མོ་འདྲ། ཁྱེད་ད། ནི་ཕ་གི་འདི་རེད་དེ། ཕ་གི་འདི་ནི་ཁོ་རང་ཚོའི་གི་ཨ་ད། འཇམ་པའི་དབྱངས་ཀྱི་སྐུ་ཅིག་ཡོད་རེད་དཀྱིལ་མ་ལ་རོ། ཨ་ནི་འདི་ཟུར་འདི་གང་ས་ཆོས་ར་རེད་ཤག་ཁོ་རང་ཚོའི་གི་སྟག་རྩེ་བཏང་ས་དང་འདི་འདྲ་རེད་ཤག་འདི་དེ་ཁོ་རང་ཚོའི་གི་ཡིག་ཚང་གཙོ་གཙོ་འདི་ཆགས་བསྡད་ཤག་འདི་ཞབས་བརྟན་ཕུལ་ས་ཡོད། འོ་འདི་ཆགས་ཀྱི་འདུག་འདི་མར་འགྲོ་ན་ནི་མུ་མཐུད་ནས་གླིང་སྐོར་སྐོར་ར་རེད་ཤག་འདི་གཡས་གཡོན་དང་དེ་བ་ལ་ནི་ཁོ་རང་ཚོའི་གི་ཤག་རེད་ཤག་མ་ལི་ར་དེ་ལ་ནམ་རྒྱུན་དུ་ནས་འདི་བ་དེ་ལ་དེ། ཆུ་གི་འདི་ཞིག་ད་ཡ་ཡུ་ར་འགྲོ་ཞིག་ད་དེ་ལ་ཆུ་འདི་འདྲ་ཡག་པོ་ལེགས་རེད་ཡ། ཨ་ནི་ལ་དེ་ཚོ་དེ་ལ་དུག་ལོག་བཀྲུས་ཕྱིན་འདི་རེད་ཡ། མང་པོ་མཐོང་མྱོང་། ཨ་ནི་དེ་འདྲ་འགྲོ་ཅི་རེད་ཞིག་ད་ཡིན་ལྗོངས་དེ། ད་ནང་ལོགས་ལ་ཡ་ཡང་སྟོན་ཡ་མི་འདུག་ད་འདི་པར་འདི་རྒྱག་ཆོག་གི་མི་འདུག་ཤེས་ད་ངས་སྟོན་ས་རེད། འདི་ཡི་འདི་ནི་ཁོ་རང་ཚོའི་གི་ལས་ཤག་ཆགས་བསྡད་ཤག་ལས་བྱེད་རྣམ་པ་ཚོ་བསྡད་ས། འདི་ནས་བསྡད་ཅིག་འདུག་འདི་ཁང་པ་འདི་ཁོ་རང་ཚོའི་གི་ཨ་འདི་ཟ་ཁང་འདི་རེད། ཟ་ཁང་འདི་ད་ལྟ་འདི་ང་ཚོའི་གི་རྒྱལ་སྒོ་གི་རྩ་རང་ལ་ཡོད་རེད། ཚུར་སླེབས་ན་རང་ཡོད་རེད་ཡ། འདི་ཟ་ཁང་འདི་རེད། འདི་ནས་ཡར་འཛུལ། འདི་ནང་ལོགས་ཡོད་རེད་ཟ་ཁང་། འདི་རེད། དེ་ནས་ཡར་འགྲོ་ན་ནི་ཁོ་རང་ཚོའི་གི་འཛིན་ཁང་འདི་ཚོ་སླེབས་འདུག་རང་ནི་སྤྱིར་བཏང་འདི་ཨ་ནི་དགོན་པ་ནང་ལ་སློབ་སྦྱོང་བྱས་ཡིན་ན་ལོ་17་སུ་ད་ཁོ་རང་ཚོའི་ནང་ཆོས་ལྟ་འདི་འོ་ད། དཔེ་ཁྲིད་འདུག་འདི་ག་ལ་དེང་སང་ཡིན་ན་ནི་ཨིན་ཇི་བསླབ་ཀྱི་འདུག་ཨང་རྩིས་བསླབ་ཀྱི་འདུག་ཚན་རིག་བསླབ་ཀྱི་འདུག་ཡག་པོ་འདུག་ར། སྔོན་མ་དུས་ཚོད་དེ་ལ་ད་དཔེ་ཁྲིད་མ་ཤེས་མ་ར། དཔེ་ཆ་ཁྲིད་ཡ་མ་ཤེས། འདི་འདུ་ཁང་འདི་རེད། ཁོ་རང་ཚོ་གི་འདུ་ཁང་གཙོ་བོ་དེ། ད་ལྟ་ཕལ་ཆེར་ད་དེ་རིང་གུང་སེང་ཆགས་ནས་སྒོ་བརྒྱབ་ཡོད་ས་རེད། འདི་ནས་ཡང་ཚང་མ་ནི་འཛིན་ཁང་རེད་ཤག་འདི་ནས་ཕར་ཕྱོགས་སྔོན་ཕྱོགས་དེ་ཚོའི་འཛིན་ཁང་རེད་ཤག་ད་འདི་ཡུལ་ལྗོངས་དཔེ་ཧང་སང་སྙིང་རྗེ་མོ་འདུག་འདི་སྤྱིར་བཏང་ནས་ད་ནི་དགོན་པ་འདི་ཨ་ནི་Tibetan Nuns Project གི་འོག་ལ་རེད་ཤག་ཨ་ནི་Tibetan Nuns Project གི་ནི་ག་བ་ག་ས་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་ག་ལབ་དགོས་རེད་ད། ཌོ་ནེ་ཤན་བསྡུས་བྱས་དང་ཨ་ནི་འདི་ག་ལ་ཧ་ད་ཨ་ནི་ལ་ཁོ་རང་ཚོའི་གི་ཅ་ལག་འདྲ་མི་འདྲ་ལག་པ་བཏགས་ཡ་དང་ཕྲེང་བ་དང་ཨེ་འདྲ་འདྲ་མི་འདྲ་བཟོས། ཨ་ནི་འདི་ཡང་མ་ཕྱི་རྒྱལ་དེ་བ་ལ་བཙོང་ཡ་གལ་ཡིན་ནི་རེད། འདི་བ་ལ་ཉོ་ཡ་ཡོད་ཨེ་འདྲ་བྱས་ནས་ཡ་ཁོ་རང་ཚོ་ཨེ་འདྲ་གནང་གི་འདུག་ཨ་ནི་འདི་ཨ་ནི་དགོན་པ་འདི་སྤྱིར་བཏང་ནས་2005ཡི་ལོ་དེ་ལ་ནི་དབུ་འཛུགས་གནང་བཞག་ཨ་ནི་འདི་ནས་2005 སྤྱི་ཟླ་12ཀྱི་ཏ་རིག་8 2005ལོ་དེ་ལ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ལ་ཨ་ནི་དགོན་པ་ལ་ཕེབས་ནས་ནི་དབུ་འབྱེད་མཛད་སྒོ་དེ་གནང་བཞག་ཨ་ནི་འདི་ནས་ད་ཆ་ཆ་ལ་ནི་དེ་ལ་ཨ་ནི་300འདུག་ད་ལྟ་དཔེ་ཁྲིད་སྦྱངས་དང་སྦྱང་བཞིན་པ་གང་ལ་ར། ཨ་ནི་འདི་ནས་ནི། ཨ་ནི་སྒྲོལ་མ་གླིང་ད་ངེད་ཀྱི་ཁོར་ཡུག་སྐྱིད་པོ་འདི་གང་ཚ་ཞིག་སྟོན་ཡིན་ཁྱེད་རང་ཚོ་ལ་ར། ནང་ལོགས་འདུ་ཁང་འདི་སྟོན་རག་མ་སོང་། ཨ་ནི་ཞིབ་ཚགས་པོ་ང་ནི་སྟོན་རག་མ་སོང་། དེ་པར་རྒྱག་ཆོག་གི་མི་འདུག་འོ་འདི་གི། ཨ་ནི་རྗེས་མ་ཡང་དུས་ཚོད་སྟོང་པ་ཅིག་རག་ན་ཨ་ནི་ཨ་མ་ལགས་ཁ་ཤས་ཤིག་མཉམ་དུ་ཨ་ནི་ཕར་ཚུར་གྲོས་མོལ་བྱེད་ཡ་དང་ཨ་ནི་ཨེ་འདྲ་རུ་གོ་སྐབས་རག་ན་ངས་ཡིན་གཅིག་མིན་གཅིག་བཟོ་གི་ཡིན་ཞུ་ཡ་ཡིན། འདི་ནས་ཨ་ནི་ག་ལེ་ག་ལེ་ལོག་འགྲོ་ཡ་ཡིན་ཚང་མ་ལོ། དེ་ནས་ཨ་ནི་ངེད་ཀྱི་བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལོ་ཨ་ནི་ངེད་ཀྱི་བརྙན་ཐུང་འདི་མུ་མཐུད་ནས་ཧ་ད་བར་དུ་རྫོགས་རྫོགས་བར་དུ་ལྟ་བ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་གལ་སྲིད་ཚོགས་ཞུགས་བྱེད་མེད་ན་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཚོགས་ཞུགས་གནང་རོགས་གནང་། ཨ་ནི་དགའ་བོ་བྱུང་བ་ཡིན་ན་ཨ་ནི་དགའ་རྟགས་སྐྱོན་རོགས་གནང་། ཨ་ནི་མཆན་ཡིག་བཀོད་ན་ད་ཡག་ཤོས་ར་ཡ། ཨ་ནི་ཡིན་གཅིག་མིན་གཅིག་མཆན་ཡིག་བཀོད་རོགས་བྱེད། ཨ་ནི་ད་ཡང་བྱེད་རོགས་བྱེད་བྱེད་རོགས་བྱེད་མང་པོ་འགྲོ་ཆགས་སོང་། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཁྱེད་རང་ཚོ་ནི་རྡ་རམ་ས་ལ་གི་ད་ས་ཆ་གི་ད་ག་ལབ་ར་ང་ཨིན་འདྲ་རོ་ཞིག་ལྟ་འདོད་འདུག་ཨིན་འདྲ་ཡོད་ན་ཨ་ནི་སྐུ་མཁྱེན་ནི་མཆན་ཡིག་ནང་ལ་བཀོད་རོགས་བྱེད། ཨ་ནི་ངེད་ཀྱིས་ག་ལེ་ག་ལེ་དོན་ཚང་མ་སྟོན་གོ་ཁྱེད་རང་ཚོ་ལ། ཨ་ནི་ཚང་མ་ལོ་རྗེས་མ་མཇལ་ཡོང་། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་གོ། ལགས་སོ། Bye bye.